ཨོ། བཀའ་གསུམ་མ་ཟུར་སྐྱིད་སྡུག་ཚོགས་པའི་ནི་ཚོགས་གཙོ་བྱམས་པ་ཆོས་བཟང་ལགས། ཚོགས་གཞོན་སྟོབས་ལགས། ཨ་ནི་ས་གནས་ཁག་གི་ཚོགས་གཙོ་རྣམ་པ་དང་། ཨ་ནི་རྩིས་པ་འབའ་བུ་ཟླ་བ་ལགས། དྲུང་ཡིག་དངུལ་གཉེར་བསོད་ནམས་ཕུན་ཚོགས་ལགས། དང་ལོ་དམག་སྒར་ནང་བཞུགས་པའི་སྐུ་ངོ་སྡེ་དཔོན་བློ་བཟང་རིག་འཛིན་མཆོག་ད་ག་ནང་བཞིན་པོ་ལི་ཊི་ལི་ཌར་སྐུ་ངོ་བཀྲ་ཤིས་ཚེ་རིང་ལགས། ཨ་ནི་དང་སློབ་ནང་ཡོད་པའི་དམག་དཔོན་རྣམ་པ་དང་། རྒྱ་བོད་འབྲུག་གསུམ་ཕྱི་ནང་བར་གསུམ་ཚོགས་མི་རྒན་གཞོན་ཐམས་ཅད་ཡོངས་ལ་ཨ་ནི་ད་དུས་གསུམ་བདེ་ལེགས་ཞུ་ཡི་ཡིན། ཨ་ནི་ད་རྒྱ་གར་ཡོད་མཁན་ཚང་མ་ལ་མཚན་མོ་བདེ་ལེགས་ཞུ་ཡས་དང་། ཕྱི་རྒྱལ་ཡོད་མཁན་ཚོ་སྔ་དྲོ་བདེ་ལེགས་ཞུ་ཡི་ཡིན། ད་ཨ་ད་དེ་ལ་འོ་དེ་བི་ཌིའོ་པར་ཞིག་སླེབས་ཤག་ཨ་ནི་དེ་འདྲའི་སེ་བྱམས་པ་སབ་ཀྱིས་བཀའ་འདྲི་དྲི་བ་དྲིས་གནང་གི་འདུག་འོ་ད་དེ་གནས་ཚུལ་དེ་ད་དེ་རིང་ང་ཚོ་མོན་གྷོ་ཀེམ་བཞི་པ་ལ་ནི་དེ་འདྲའི་གནས་ཚུལ་བློ་ཕམ་ཐབས་སྐྱོ་བོ་ཞེ་པོ་འདི་འདྲ་བྱུང་ཤག་ད་འདི་དངོས་ཡོད་རེད་ཞུ་ཡས་ཡིན། འོ་ད་ལྟ་འདི་གྲོངས་འགྲོ་མཁན་དེ་ཕྲུ་གུ་ཕོ་གསར་དེ་དང་ནད་པ་དེ་ཁོ་རང་གི་སྤུན་ཀྱག་ཡིན་འགྲོ་གི་རེད་ཟེར། ཨ་ཞང་ཡིན་ན་ཅིག་སྤྱིར་བཏང་གི་ད་ནང་ད་ཁ་ཁ་དེ་ཡོད་ས་རེད། ཁ་ཁ་རེད་འདུག་ཨ་ནི་བུ་དེ་སྔོན་མ་ཨ་ཅག་གཞན་པ་ཅིག་གིས་ཁོ་རང་ནང་ད་གྲོངས་མཁན་དེ་གསོས་ཕྲུག་འདྲ་བོ་ཅིག་ཉར་ཏེ། ཨ་ནི་ཁོ་སྤྱིར་བཏང་ད་ཕྲུ་གུ་དེ་གྲོངས་འགྲོ་མཁན་དེ་ཕོ་གསར་དེ་ལག་པ་གཙང་མ་ཡོད་མ་རེད། ཨ་ནི་འཁྲུག་པ་ཚ་བོ་དེ་སྔོན་ལ་སྔོན་མ་གྲི་གཏུབ་རེས་བྱས་ནས་ཡང་ཀེམ་དྲུག་པ་ལ་ཁོས་ཀྱི་རྙོག་དྲ་ཅིག་བསླངས་ཚར་རེད། དེ་ནི་ད་ཁོ་རང་ཁ་ཁ་དོན་ཕར་ཕུད། གསོས་ཕྲུག་ཅིག་ཨ་ཅག་སྤུན་ཀྱག་ཨ་ཅག་འདི་ཚོ་གི་ཡ་བྱས་ཡོད་མ་རེད། ཀེམ་བཞི་པའི་ནང་ལ། ཨ་ནི་ཀེམ་བཞི་པའི་ནང་ལ་ད་རྒན་གོག་མང་པོ་སྙིང་རྗེ་ཁུ་སིམ་སིམ། དེ་ཉི་མའི་གུང་ལ་མི་པུ་ར་ཉལ་ཏེ་ཁུ་སིམ་སིམ་འགྲོ། ད་གཞོན་པ་དང་མི་བཅས་མེད་དུས་ཙམ་པ་ཨ་ནི་ནང་ལ་རྐུ་མ་རྐུ་བ་འགྲོ་གི་རེད་ཟེར། ལག་པ་གཙང་མ་ཡོད་ས་མ་རེད། ཅ་ལག་མང་པོ་རྐུ་མ་ཤོར་སྐད་ཤོར་འདི་ཤོད། སྤྱིར་བཏང་གི་གཞིས་ཆགས་འདི་བ་རེད། ཀེམ་གཞན་དག་ནང་ལ་ཡང་ཁོ་རྐུ་མ་དེ་འདྲ་རྐུ་བའི་སྐད་གྲགས་འདུག་རོ། ཨ་ད་གྲོངས་འགྲོ་མཁན་དེ་ཕོ་གསར་དེ། འོ་དེ་འདྲས་ཀྱི་ཡུལ་གྱི་དཔེ་རྐུ་མ་ཞིག་ཟེར་ཚབས་ཆེན་ཞིག་ད་ཁ་སང་ཁོ་དེ་ནད་པ་དེ་ཁོ་སྤུན་ཀྱག་ཨ་ཞང་ནས་འགྲོ་དགོས་ཟེར། ཁོ་དམག་མི་ཡང་ད་རྩ་དགོངས་འགྲིག་ཆགས་སླེབས་ཚར་དེ་རེད་ཤག་ཧོལ་ཌར་རེད་ཟེར། ཧོལ་ཌར། ཨ་ད་པེ་ཤན་ཟ་དེ་ཡོད་ཟེར། པེ་ཤན་ཡོད་རེད་ཟེར། འོ་ད་ཁོའི་ནང་ལ་ནི་ཅིག་ད་དངུལ་འདྲ་བ་དང་ཅ་ལག་ག་ར་ནང་ལ་རྐུ་མ་རྐུ་ག་འགྲོ་ཡིན་ཟེར་བ། དེ་ནས་ཁོས་གི་གཏོང་ཇུས་བྱས། ཨ་ནི་ཁོ་གཉིས་རླུང་རེ་ཐུག་ཡིན་ཟེར་བ། འོ་དེ་འདྲས་ཟེར་ཡིན། དོན་དག་ཏིག་ཏིག་རེད་བ། ད་དེ་འདྲས་རེད་ཤག་ཚང་མ་མཁྱེན་རྟོགས་བྱས། ད་མ་ཞུ་ཀ་མེད་ཆགས་སོང་། གནས་ཚུལ་འདི་ནི་ད་སྡུག་ག་དེ་ཟེར་མཁན་དེ། སྐད་ཆ་སྡུག་ག་ཟེར་མཁན་དེ་ལབ་མ་དགོས་ཐོག་ནས་ཚང་མ་ཁྱབ་འགྲོ་འདུག་ལམ་སང་ཧ་གོ་འགྲོ་དེ་འདྲས། འོ་དེ་འདྲས་རེད་ཤག་ཨ་ནི་ད་རང་ཞོགས་ཀས་པུ་ལིས་ག་རི་གཉིས་གསུམ་སླེབས་སོང་། པུ་ལིས་མང་པོ་ཞིག་སླེབས་སོང་། ཀེམ་བཞི་པ་དེ་མ་འགྲོ། ཨེས་པི་གིས་སླེབས་ཤག་དེ་ནས་ད་མ་ས་གནས་སྐུ་ངོ་གཞིས་འགོ་དང་ཨ་ནི་ང་ཚོ་རྒྱ་དཔོན་དང་། ཨ་ནི་སྐུ་ཞབས་ཀ་ན་ར་སྐད་རྒྱག་མཁན་མཁས་པོ་ཅིག་རེད། སྐུ་ཞབས་འོ་དེ་སྐད་བཏང་ཤག་འོ་དེ་འདྲ་རེད། དེ་ནས་ད་ཨ་ནི་ཕུང་པོ་དེ་མར་འཁྱེར་རྗེས་པོ་སི་མོར་ཊམ་བྱས་འདུག་ཨ་ད་པར་དེ་ཕལ་ཆེར་པོ་སི་མོར་ཊམ་བྱེད་ས་ནས་པར་རྒྱབ་སྟོན་རྒྱུ་རེད་ཤག་ཕལ་ཆེར་འོ་དེ་ཀ་ན་ར་ཚགས་པར་ནིའུ་སི་ནང་ལ་དེ་སྟོན་ཚར་འདུག་འོ་དེ་འདྲ་རེད་ཤག་གནས་ཚུལ་ད་ཐབས་སྐྱོ་བ་ཞིག་ལ། ད་ང་རང་ཚོ་གཞིས་ཆགས་གནས་ཆེན་པོ་དེ་བྱས། བོད་པའི་ཞབས་འདྲེན་རོགས་ད་དེ་འདྲས་སྤུན་ཀྱག་ནང་ཁུལ་གཅིག་གཅིག་གྲི་གཏུབ་རེས་དེ་འདྲས་བྱས་ན་དཔེ་གནས་ཚུལ་ཐབས་སྐྱོ་རོགས། ད་དེ་ཚོའི་བློ་ཕམ་གནས་ཚུལ་ཞབས་འདྲེན་རེད། གཏོང་ནས་དཔེ་ཐབས་སྐྱོ་བོ་མཐོང་། ད་ཡིན་ན་ཚ་ཡ་ཚ་ཚ་གྲོངས་མཁན་གྲོངས་ཚར་རེད། ད་ལྟ་གཅིག་པུ་དེ་ནད་པ་སྨན་ཁང་ལ་ཡོད་ས། ད་དེ་སི་རི་ཡས་འདྲ་བོ་ཡོད་ས་རེད། ཕལ་ཆེར་འོ་དེ་འདྲའི་སྐད་ཆ་གོ་གི་འདུག་ར། འོ་དེ་ད་ཚང་མ་མཁྱེན་རྟོགས་བྱེད་དོ། འོ་དེ་འདྲ་བྱས་མ་ཞུ་ཀ་མེད་ཐུག་སོང་། ད་ཡིན་ན་ང་ཚོ་མོན་གྷོ་གི་གནས་ཚུལ་འདི་ཐབས་སྐྱོ་བོ་ཞིག་ད་ཞབས་འདྲེན་ཞུས་འདུག་ད་བོད་པའི་སྤྱི་ཚོགས་དངོས་གནས་ཐབས་སྐྱོ་བོ་གནས་ཚུལ། ས་གནས་ད་ང་ཚོ་གཞིས་འགོ་རེད། ཨ་ནི་རྒྱ་དཔོན་རེད། རང་ཕུང་མ་དགོས་མི་ཚང་མ་ཕུང་མཉམ་དུ་ཕུང་ང་ཚ་པོ་བཟོས། ད་དེ་གནས་ཚུལ་འདི་འདྲ་རོ་ཐབས་སྐྱོ་བོ། འོ་དེ་འདྲ་ཞིག་ད་མཁྱེན་རྟོགས་བྱེད་དུ་ཨ་ནི་མ་ཞུ་ཀ་མེད་ཐུག་སོང་། ཚོགས་པའི་ནང་ལ་གནས་ཚུལ་འདི་དངོས་ཡོད་རེད། དངོས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚང་མ་སྐུ་གསུང་ཐུགས་ཅག་ཅག་པོ་གནང་། རྒྱ་གར་ཡོད་མཁན་ཚང་མ་ད་གཟིམ་འཇག་གནང་དགོས་ཞུ་ཡ་ཡིན། ཕྱི་རྒྱལ་ཡོད་མཁན་ཚོ་ད་སྔ་དྲོ་བདེ་ལེགས་ཡིན། ཨ་ནི་ དེ་རིང་ང་ཚོ་སྤྱི་བཏང་གི་ད་གཟའ་ལྷག་པ་ལྷག་དཀར་ཟེར་ད་ལྷག་དཀར་བཟང་ཞུས་ད་ལྷག་དཀར་ལ་དེ་རིང་སྤྱི་བཏང་གི་གཞས་སྣ་འཁྲབ་སྟོན་གྱི་མི་འདུག་རོ། གཉིས་དེ་ནི་ད་བུད་མེད་ཚོགས་པའི་འགོ་ཁྲིད་ནང་བྱེད་དགོས་རོ། བུད་མེད་ཚོགས་པ་ཁོ་རང་ཚོ་གི་ལས་བྱེད་ཅིག་གྲོངས་ཤག་ལས་བྱེད་བུད་མེད་ཚོགས་པ་ཚོགས་མིའི་ལས་བྱེད་ཅིག་གྲོངས་ཤག་ཨ་ནི་དེ་གི་དེ་རིང་ལྷག་དཀར་གྱི་འཁྲབ་སྟོན་གནང་མ་སོང་། འོ་དེ་འདྲ་ཅིག་ཞུ་སྙིང་འདོད་སོང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡིན།